འོ་ཡ། ཡུལ་གྲུ་ཁ་མཉམ་འབྲེལ་སྙན་སྦྱོར་དེ་ནས་བོད་སྐད་འཕྲིན་ལམ་གྱི་དྲ་གྲོགས་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ད་ལྟ་ངས་ཁྱེད་རྣམ་པ་ཚོ་ལ་ཆ་ཟིག་བཤད་རྒྱུ་བ་དེ་ཅི་ཡིན་ཟེར་ན། པེ་ཅིན་ནས་ལ་ཆེད་མཁས་པ་གི་སྨན་པ་ཚོ་ཁག་ཞིག་ང་ཚོ་ཡུས་ཧྲུའུ་ལ་ཐོན་འོང་ནོ་གི། ཡུས་ཧྲུའུ་གི་ད་ལྟ་ལྷན་སྐྱེས་བའམ་ཡང་ན་ད་ཚོད་ཀྱི་ཚ་ལན་མ་ནི་སྙིང་ནད་འོད་ཟེར་གི་སྲིད་པ་དང་ཡང་ན་སྙིང་ནད་ཅན་གི་སྲིད་པ་ཨ་ད་ད་ལྟ་ཅི་ཟེར་བ་གི་དེ་འདྲ་ཟ་གི་ཟིག་དཔེ་ཡིན་ཤེས་ད། དེ་གི་ཟ་གི་དེ་འདྲ་ཡིན་ན་དེ་སྔ་དཔེ་ནི་ལོ་5་ཙམ་ཡིན་ཟིག་དེ་ནང་དུ་ཡུས་ཧྲུའུ་གི་ད་ཨ་ཉོ་ནད་པ་166་ཙམ་ཟིག་སྨན་བཅོས་ཟེར། དེ་འདྲ་ཟེར་རོགས་པ་བརྒྱབ་ཟིག་དེ་ནས་ད་རེས་པོ་ཙི་དེ་ལྟ་ཅི་ཟེར་ལས་ཀྱི་དུས་ཚོད་དེ་ག་འདྲ་རེད་ད་ཟེར་ན། ཡུས་ཧྲུའུ་གྲོང་ཁྱེར་དང་ཁྲིན་ཏུ་རྫོང་གཉིས་མངའ་འོག་ལ་འོད་ཟེར་གྱི་སྲིད་པ་ཚོ་ལྟ་ཅི་ཟེར་ལས་ཀྱི་དུས་ཚོད་དེ་ནི་སྤྱི་ཟླ་6་པ་གི་ཚེས་པ་25་ཉིན་མོ་སྔ་དྲོ་ཆུ་ཚོད་9་ནས་ལ་ཕྱི་དྲོ་ཆུ་ཚོད་4་བར་དུ། ཡུས་ཧྲུའུ་གྲོང་ཁྱེར་81་མི་དམངས་སྨན་ཁང་ནས་ལ་རེད་ད། འོ་ཡ། དེ་ནས་རྫ་སྟོད་རྫོང་དང་ནང་ཆེན་རྫོང་གི་མངའ་ཁོངས་ལ་འོད་ཟེར་གྱི་སྲིད་པ་ཚོ་སྤྱི་ཟླ་6་པ་གི་ཚེས་པ་26་ཉིན་མོ་སྔ་དྲོ་ཆུ་ཚོད་9་ནས་ལ་ཆུ་ཚོད་12་བར་ལ་ནང་ཆེན་རྫོང་མི་དམངས་སྨན་ཁང་ནས་ལ་ལྟ་ཅི་ཟེར་དགོས་ཤེས་པ་ཟིག་འབྲི་སྟོད་རྫོང་དང་ཆུ་དམར་ལེབ་རྫོང་གི་མངའ་ཁོངས་ལ་འོད་ཟེར་གྱི་སྲིད་པ་ཚོ་འདྲ་ཡིན་ན་འབྲི་སྟོད་རྫོང་མི་དམངས་སྨན་ཁང་ནས་ལ་སྤྱི་ཟླ་6་པ་ཚེས་པ་27་ཉིན་མོ་སྔ་དྲོ་ཆུ་ཚོད་9་ནས་ལ་ཆུ་ཚོད་12་བར་ནས་ལ་ད་ལྟ་ཅི་ཟེར་དེ་འདྲ་ཟེར་བཏང་ཤེས་ད། དེ་ནས་དེ་ཁ་ལ་ད་རེས་པོ་ཙི་སྙིང་ནད་ཨ་ད་ད་གསར་པ་ལྟ་ལས་མ་ཚད་པ་གི་དེ་སྔ་གཤག་བཅོས་ཟེར་ཡ་ཟིན་ཚོ་ཡང་ད་རེས་པོ་ཙི་སྤྱི་ཚེས་6་ད་ད་ལྟ་ཅི་ཟེར་དེབ་ཟེར་དེ་འདྲ་ཟེར་སོང་ན་ཡང་ཆོག་ཤེས་པ་ཟིག་དེ་ནས་དེ་ལྟ་ཅི་ཟེར་ཡོང་དུས་ཁོའི་སྒོ་ཟིན་གྱི་འཛིན་ཡིག་ཟེར་ལ་འདྲ་ཡིག་ཆ་ཟེར་ལ་འདྲ་ཅིག་གི་ད་ཟེར་ན་ད་ལྟ་སྲིད་པ་བའམ་ཡང་ན་ནད་པ་ཁོ་རང་ཉིད་ཀྱི་ད་ལྟ་སྨན་རྫས་ཀྱི་སོང་བ་དེ་དང་ཐོབ་ཐང་གི་དཔང་ཡིག་ཁྱིམ་ཐོ་དེ་གསུམ་ངེས་པར་དུ་ཁུར་དགོས་ཟེར་ད། དེ་ནས་ད་རེས་པོ་ཙི་དེ་འདྲ་ཟེར་ལྟ་ཅི་ཟེར་ཡིན་པ་སྐབས་སུ་ལ་ཁྱོད་ཀྱི་སྲིད་པ་ལ་ཚུར་སྐྱེས་ཚར་མ་ཐག་ཏུ་ལྷན་སྐྱེས་ཀྱི་སྙིང་ནད་ཡོད། དེ་ཚར་དུས་ཁོང་ཚོས་ཀྱི་གཤག་བཅོས་ཟེར་བ་གི་དེ་ཆ་རྐྱེན་དེ་ཚོ་འཛོམས་བསྡད་པ་ཡིན་ན། ད་ལྟ་པེ་ཅིན་མཚོ་སྔོན་ལ་རོགས་སྐྱོར་ཟེར་བ་གི་བཀོད་འདོམས་པུའུ་དང་འཕྲོད་བསྟེན་སྡེ་ཁག་སློབ་གསོ་སྨན་རྫས་འགན་སྲུང་ཅུས་ལ་སོགས་པ་ད་སྡེ་ཁག་མང་པོ་ཟིག་གིས་ད་ལྟ་སྟབས་བདེ་གི་ལམ་བུ་བསྐྲུན། འགྲོ་ས་སྡོད་ས་ལ་སོགས་པ་རྩ་འཛུགས་ཟེར་དེ་ནང་གི་པེ་ཅིན་ལ་ད་ལྟ་གཤག་བཅོས་དེ་སྨན་ཡང་མི་དགོས་པའི་ངང་ནས་ལ་ཁྲིད་འགྲོ་ལས་མ་ཚད་པ་གི། བསམ་རྩེ་གི་ད་ལྟ་མ་དངུལ་ཚོགས་པ་འདྲ་དང་ཡང་ན་སྨན་ཁང་དེ་ནས་པེ་ཅིན་རྒྱལ་ས་ལ་འོད་ཟེར་གྱི་ད་ལྟ་སྙིང་རྗེ་ཅན་གྱི་ཁེ་ལས་པ་ལ་སོགས་པ་དང་མཉམ་འབྲེལ་ཟེར་དེ་ནང་གི་ད་རེས་པོ་ཙི་གི་སྲིད་པ་གི་སྨན་ཡང་གཏོང་སྐར་མ་ཟིག་མི་དགོས་ལས་མ་ཚད་པ་གི། སྲིད་པ་བའམ་ཡང་ན་ནད་པ་དེ་ཁོ་རང་ཉིད་དང་དེ་གི་ནད་གཡོག་ཟེར་མཁན་གི་ཁྱིམ་བདག་ཙིག་ད་ཡུས་ཧྲུའུ་ནས་ལ་པེ་ཅིན་ལ་འགྲོ་བ་ཟེར་བ་གི་དེ་ཡར་འགྲོ་མར་འགྲོ་གི་འགྲིམ་འགྲུལ་གི་གླ་ཆ་མི་དགོས་ལས་མ་ཚད་པ་གི། ནད་བསྟན་པེ་ཅིན་ལ་ད་གཤག་བཅོས་ཟེར་སྡོད་འདུག་པའི་སྐབས་སུ་ལ་དེ་སྡོད་ས་གི་མགྲོན་ཁང་དང་ཟས་ཟ་མ་ཚང་མ་དེ་ཡང་གླ་ཆ་མི་དགོས་པའི་ངང་ནས་ལ་ད་ང་ཚོ་ལ་རོགས་པ་རྒྱག་མཁོ་སྤྲོད་ཟེར་དེ་འདྲ་ཟིག་རེད་ད། དེ་ནས་དེ་སྲིད་ཇུས་དེ་དེ་ལས་ཀྱང་ཕྲ་ཞིང་ཞིབ་པའི་ངང་ནས་རྒྱུས་ལོན་ཟེར་བསམ་པ་ཡིན་ན། ད་ལྟ་ཡུས་ཧྲུའུ་གྲོང་ཁྱེར་མི་དམངས་སྲིད་གཞུང་གཞུང་དོན་ཁང་གི་ལས་སྒྲུབ་པ་བསྟན་འཛིན་དབང་རྒྱལ་ཟེར་རྒྱུ་ཟིག་འདུག་དེ་ཁ་པར་ཨང་གྲངས་དེ་འདྲ་ཡིན་ན། 1809746373 རེད་ད། འོ་ལེ་ད་ཁོང་འདྲ་ཡིན་ན་དེ་ནས་ང་ཚོ་མི་དམངས་མང་ཚོགས་ལ་བཟང་སྙིང་རྗེ་ཅན་ཁ་དྲི་ལག་འཇམ་ཅན་ང་ཚོས་གི་ཤེས་འདོད་པ་སྐྱེ་བ་ན་དེ་དུས་ཐོག་ཏུ་ལན་རྒྱག་རོགས་ཟེར་གི་སྐད་ཆ་ཡང་མ་བཤད་རོགས་ཟེར་གི་གི་མི་འཇིགས་པོ་ཟེར་བ་རེད་ཟེར་དྲ། འོ་ལེ་དེ་ནས་དེ་མ་ཟད་པ་གི་སྲིད་པ་དེ་ད་ལྟ་ལྟ་ཅི་ཟེར་ཡི་ཁྲིད་ད་དེ་འདྲ་འོང་སྲིད་པ་གི་གནས་ཚུལ་དུ་བསྟན་དུ་ནང་གི་ལྟ་ཅི་ཟེར་དུས་གི་ད་ཆ་རྐྱེན་འདྲ་མིན་ཚང་མིན་ལ་སོགས་པ་དེ་འདྲ་གི་སྐོར་ནས་ལ་སྐད་ཆ་འདྲ་བསམ་ན། ཡུས་ཧྲུའུ་གྲོང་ཁྱེར་མི་དམངས་སྨན་ཁང་གི་སྨན་ཞབས་མ་མཁའ་འགྲོ་མཚན་བཟང་ཚོ་བཙལ་ད་དེ་ཁ་པར་ཨང་གྲངས་འདྲ་ཡིན་ན། 1559769798 རེད་ད། དེ་ཡང་ད་ངོ་མ་ང་ཚོ་མི་དམངས་མང་ཚོགས་ལ་ཧ་ཅང་སྙིང་ཉེ་བ་དང་ཕན་བཏགས་འདོད་ཡོད་ཟིན། བརྩེ་བ་ཅན་ད་དེ་འདྲ་གི་མཁའ་འགྲོ་མ་ཟེར་བ་རེད་ཚོ་དྲ། དེ་ཡུལ་གི་ང་ཚོས་གི་དོགས་གཞི་དང་དོགས་པ་ཅི་འདྲ་བ་ན་ཐད་ཀར་དུ་དྲིས་བཞག་ན། དེ་ནས་ཐད་ཀར་དུ་ཚོས་ལན་རྒྱག་རོགས་ཟེར་མཁན་ཟིག་སྤོ་སྡུག་ཟེར་མི་ཡོང་མཁན་སྐད་སྒྲ་སྡུག་སྡུག་ཟེར་མི་ཡོང་མཁན་ཟིག་ཕལ་ཆེར་འོས་ཀྱི་རེད། དེ་ཡིན་པའི་རྐྱེན་གྱིས་དེ་དག་ལ་འབྲེལ་བ་ཟེར་དང་རྒྱུས་ལོན་ཟེར་དུ་དེ་ནས་ཡིད་ཆེས་རྣམ་པ་ལ་ཕན་རེ་ཐོགས་ན་ཐོངས། འོ་ཡ། དེ་ནས་མཇུག་མཐའ་འདྲ་ཡིན་ན་སེམས་ཅན་ནད་པ་ཇི་སྙེད་པ་ཉིད་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་ནི་མ་ལུས་པ་རྟག་ཏུ་འབྱུང་བ་མེད་པར་ཤོག་ཟེར་ནས་སྨོན་འདུན་ཞུ་བ་དང་ལྷན་དུ་དེ་རིང་གི་ཆ་དེ་རྒྱག་ཚར་བ་ཡིན། ད་ཚང་མ་ཚེ་རིང་ལོ་བརྒྱ། སྤྱིར་བཏང་ཡིན་ན་དྲེད་མོང་གིས་མི་རི་ལས་འདྲ་དང་ཡང་ན་མི་སྐད་གོ་བའི་སྐབས་སུ་རང་ཤུགས་ཀྱིས་བྲོས་འགྲོ་བཞིན་ཡོད་ཟེར། དེ་ཡིན་དུས་རང་ཉིད་རི་ཁ་དང་ནགས་ཁྲོད་ནས་འགྲོ་བའི་སྐབས་སུ་ཕན་ཚུན་སྐད་ཆ་བཤད་ལས་འདྲ་དང་ཁ་པར་སོགས་ཀྱི་ནང་ནས་གླུ་དབྱངས་ངག་ལས་འདྲ། ཡང་ན་རང་གི་ལུས་སྟེང་ལ་ཁྲོ་ལོ་བཏོག་ལས་འདྲ་བྱས་ན་དྲེད་མོང་ལ་གདོང་ཐུག་རྒྱག་ལས་ཉེན་ཁ་དེ་འགོག་ཐུབ་བཞིན་ཡོད་ཟེར། གཞན་ད་དུང་དྲེད་མོང་འདི་ཆུ་ལུད་འདྲ་མིན་ལ་སྐྲག་མོ་འཁྲི་བཞིན་ཡོད་ཟེར། དེ་ཡིན་དུས་ཆུ་ལུད་གང་ས་ལ་མི་འཕེན་པ་དང་ཆུ་ལུད་ཕུད་ཡོད་ས་ལ་དྲེད་མོང་མི་འཐེན་པ་ཟེར་རྒྱུ་དེ་གལ་ཆེན་པོ་རེད་འདུག་གལ་སྲིད་ཁྱོད་ཀྱིས་དྲེད་མོང་འགྲོ་རྒྱུ་དང་དྲེད་སྐྱོགས་སོགས་རིག་ཡོང་ན་ལྷག་ཏུ་དོགས་ཟོན་བྱེད་དགོས། ཁྱོད་ཀྱིས་དངོས་སུ་དྲེད་མོང་རིག་ཀྱང་དྲེད་མོང་གིས་ཁྱོད་རིག་མེད་པའི་སྐབས་དེར། རང་ཉིད་འཇམ་པོའི་ངང་ནས་ཟུར་བཤད་བྱེད་པ་དང་རྒྱང་སྐོར་བྱས་ནས་འགྲོ་དགོས་པ་ལས་དྲེད་མོང་གི་རིག་ས་ལ་འགྲོ་ཉན་ནི་མ་རེད། རྒྱ་ལ་གལ་སྲིད་དྲེད་མོང་གིས་ཁྱོད་རིག་སོང་ན། འཚུབ་ཆ་མ་ལངས། འུར་མ་རྒྱག་དྲེད་མོང་ལ་འཇིགས་སྐུལ་མ་བྱེད། དེ་མ་ཐག་ཏུ་རི་མ་བྲོས། ང་ཚོས་དུས་རྒྱུན་དུ་དྲེད་མོང་ལ་ཕ་ཤ་མ་སྐད་ཟེར་ནས་འཇིགས་སྣང་སྟོན་དགོས་བཟོ་སྲོལ་ཡོད་རེད་ལ། དེ་ནི་ངོ་མ་ནོར་འཁྲུལ་ནང་གི་ཆེ་བ་ཞིག་ཡིན་ཟིག་དེ་འདྲ་ཟེར་ལེ་ཡི་སྐད་འཇམ་པོའི་ངང་ནས་ཞི་བ་ཟེར་ལེ་ཚུལ་སྟོན་ན་དེ་དགའ་ཤོས་ཡོད་ཟིག་ལྷག་ཏུ་དོགས་ཟོན་ཟེར་དགོས་རྒྱུ་ཞིག་ལ། དྲེད་ཕྲུག་ཡོད་ས་དང་དྲེད་ཚང་གི་སྒོ་ལ་འགྲོ་མི་ཉན། ང་ཚོ་གནའ་མི་བོད་ཀྱི་གཏམ་དཔེ་ལ་མི་ཚེ་ཟད་དྲེད་ཚང་སྒོ་ལ་རྒྱག་བཟོ་རེད་ལ། དེ་ངོ་མ་ཉེན་ཁ་སྟོན་མོ་ཆེ་ཤོས་ཡོད་ཟིག་དེ་ཡིན་དུས་རང་ཉིད་རི་ཁ་དང་ནགས་གསེབ་ལ་འགྲོ་བའི་སྐབས་སུ་དྲེད་མགོ་ཡོད་ཚད་ཁུར་བསྡད་ན་ཕན་པ་མ་གཏོགས་གནོད་པ་མེད་ཁོ་ཐག་རེད། ཚང་མས་དེ་ལུགས་ཀྱིས་དོགས་ཟོན་གནང་རོགས་གྱིས། ཚང་མ་ཁམས་བཟང་། ང་ནི་ཡུལ་ཤུལ་ཁུལ་སྨན་རྩིས་ཁང་གི་སྨན་བླང་ཚན་ཁག་གི་པད་མ་ཆོས་དགའ་ཡིན། དེ་ནས་ད་ལྟ་ང་ཚོ་གི་འོང་ས་ནི་ཡུལ་ཤུལ་ཁུལ་སྨན་རྩིས་ཁང་གི་སྒོ་བསྟེན་ནས་ཡིན། དེ་ནས་ད་ལྟ་ང་ཚོ་གི་སྨན་བླང་ཚན་ཁག་གི་ཉམས་ལེན་ཅི་འདྲ་བྱེད་དགོས་ཟེར་ན། ད་ང་ཚོ་ངའི་རྗེས་ལ་རྒྱུགས་ཤོག་གཙོ་ཆེ་ད་ང་ཚོའི་སྨན་རྙིང་ཡིན་ནི་བདུད་རྩི་ལྔ་རེད། བདུད་རྩི་ལྔ་ནང་འདྲ་ཡིན་ནི་གཙོ་ཆེ་ང་ཚོ་ཕང་ལ་གི་ཤི་ཚེ། ད་ལི་ཨམ་བུ། དེ་ནས་ཁེངས་པ་དེ་དེ་དུ་གྲོ་ཚེ་དེ་འོ་རེད། དེ་ནས་ཁ་སྣོན་བྱེད་རྒྱུ་འདྲ་ཡིན་ནི་གཙོ་ཆེ་ང་ཚོ་གི་འདི་ཆུ་སེར་སྨན་གསུམ་འོ་རེད། ཆུ་སེར་སྨན་གསུམ། དེ་ནས་སྤོང་བུ་ཟེར་འདྲ། དེ་ནས་རྩ་བ་ལྔ། ད་ཨི་སོ་ནད་པ་ཨ་རེ་ལ་འདི་བྱ་དེ་ཁ་སྣོན་བྱེད་རྒྱུ་དེ་རེད། དེ་ནས་དེ་ཁ་ལ་ནད་པ་དེ་མིན་ནང་འདྲ་ཕྱི་རོ་འོ་ཁ་སྣོན་བྱེད་རྒྱུ་གི་འགྲོ་ཅི་ཤེས་ཟེར་འདྲ། འོ་མོ་སེ་ཟེར་འདྲ། འདི་འདྲ་ཡིན་ན་མོ་ནད་གི་ནད་ལ་འདི་ལ་འོ་མོ་ཟེར་འདྲ་ཁ་ས་ཟེར་རེད། དེ་ནས་ཨ་ག་ཟེར་འདྲ། དེ་ནས་གཙོ་ཆེ་ཤུ་དྲི་ཟེར་འདྲ། དེ་ནས་ཀེང་འདྲ་ཀ་ར་ཟེར་འདྲ། ད་ཨི་སོ་ཚང་མ་ཟེར་དེ་ཁ་ས་ཟེར་རེད། དེ་ནས་ད་ནི་རྩ་གི་སྒང་ཟེར་འདྲ། གཡེར་མ་ཟེར་འདྲ། འགྲོ་ནོ་ཆུ་སེར་ཐོག་ཆུ་ཟེར་འདྲ། དེ་འདྲ་སྨན་ཁ་ས་ཟེར་གྱི་རེད། དེ་ནས་འདི་ནང་འདྲ་ཡིན་ན་ཨ་ལ་འདྲ་ཡིན་ན་གཙོ་ཆེ་སྨན་འདྲ་ཡིན་ན་བདུད་རྩི་ལྔ་དེ་གཉིས་ཡོད་རེད། བདུད་རྩི་ལྔ་ཆུ་བཀྲུ་བཀྲུ་ཚར་དུས་ཀོང་པོ་བཙོས། ཀོང་པོ་བཙོས་ཚར་དུས་གཉིས། གཉིས་ཚར་དུས་ཉི་མ་15ཚར་གཉིས། དེ་ནས་དེ་ཁོ་འདི་གཉིས་ཚར་ཟིག་དེ་སྨན་དེ་འདྲི་དེ་བཙོས་ཚར། དེ་ནས་ཡི་རེ་རེ་ཁ་ནད་པ་རེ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 ་ཟེར་དེ་སྦྱོར་བ་རེ་རེ་འོ་རོ་དེ་དང་རེ་བརྒྱུད་པ་འདྲི་ཚུལ་ལེན་ལེན་ཚར་དུས། ལེན་ཚར་དུས་དེ་ནས་ཨ་ལ་འདྲི་ཚུལ་སྤང་། ད་གཙོ་ཆེ་འདྲ་འདི་འདྲ་ཡིན། གོ་ཡི་ཟེར་འདྲ། ཤིང་ངང་ཟེར་འདྲ། གཡེར་མ་ཟེར་འདྲ། གུ་གང་ཟེར་འདྲ། དེ་ནས་ཡེ་དང་ཁྲེག་ཁྲེག་འདི་ནད་པ་རེ་རེ་ལ་འགྲོ་སི་རེ་འགྲོ་སི་རེ་འོ་རེ་དེ་ཡོ་འདི་ཚོ་འདི་ཡོ་འདི་སྦྱོང་ཚེ་ཚར་དུས་དེ་ནས་ཕ་ཀ་མོ་སྨན་བཙོ་ས་ཁ་འདོན་སྨན་བཙོ་ས་ནས་ཆུ་ནང་ལ་སྦོང་སྦོང་ཚར་དུས་ཆུ་སེར་ཉིན་རེ་ཚར་རེ་སྦོང་སྦོང་ཚར་དེ་ནས་བཙོ། ཁུ་བ་ཕབ། ཁུ་བ་ཕབ་ཚར་དེ་ནས་ཞག་ནད་པ་ནང་ལ་མངགས་རྒྱུ་དེ་རེད། ཨེ་འདྲ་ཡིན་ན་ཁོ་ཨ་འདྲ་ཟེར་དུས་འདི་སྨན་དེ་ཁར་ཚུར་བུ་འདྲེ་ཅན་དེ་གི་ཨུ་ཚུ་ཉི་པག་ཙི་ཡ་ཁོ་ཨུ་ཚུ་འབྲུག་དེ་ལ་རེད། ཨུ་སི་དེ་སྨན་འདྲ་ཡིན་ཨ་ནུ་ཁུ་ཚར་ཨ་ནུ་ཚུ་ཕན་ཕན་ཚར་དུས་ཆུ་སེར་ཉན་ཚར་ལ་སྦོང་མགོ་བ་སྦོང་ཚར་དེ་ནས་ཁར་ཙི་དེ་ལུག་གི་ཡོ་གྲོ་མོ་ཙིན་དང་དེ་ནས་ཁུ་བ་བུ་རྒྱུ་ད་དེ་རེད། ད་སྨན་རྙིང་འདྲ་ཡིན་ད་མ་རེད་པོ་ལོ་1300ལོ་གི་ཕལ་ཆེར་ལོ་ངོ་རིང་གི་ཁར་ལོ་རྒྱུས་འོ་ནི། དེ་ནས་དེ་འདྲ་ཡིན་ན་སྨན་ཁར་གཙོ་ཆེ་ཟིན་ད་ང་ཚོ་ཨེ་འདྲ་ཡིན་ན་སྨན་ཨ་ལ་ནད་པ་མངགས་ཚར་དུས་འདི་ཆར་པ་བཙོས། ཆར་པ་བཙོས་ཚར་དུས་ཨ་འགི་འདྲ་ཡིན་ན་ང་ཚོ་ཆེ་ཚད་གི་བཙོས་ན་ཨ་ལ་ཨེ་ང་ཚོ་སྨན་གི་དྲོད་ཚད་ཨ་ལ་འགི་རེད། དེ་གི་ཉི་མ་བདུན་འདྲ་ཡིན་ན་ཁར་ཉིན་བདུན་ལ་ཁར་གི་གསོ་བཅོས་གི་ཟེར་དེ་དུས་ཚོད་ཟེར་རེད། དེ་ནས་ཨང་དང་པོ་འདྲ་ཡིན་ཉི་མ་དང་པོ་འདྲ་ཡིན་ན་དྲོད་ཚད་འདྲ་ཡིན་ན་30་གི་ཚོ་39རེད། དེ་གི་རེད་སྐར་མ་8ཉིན་ཡེ་སྔ་དྲོ་ཉིན་དེ་རིང་སྔ་དྲོ་ཉིན་དེ་ནས་ཕྱི་དྲོ་འདྲ་ཡིན་ན་39ནས་སྐར་མ་འོང་ཚོ་8། དེ་ནས་ཉིན་རེ་ཉིན་རེ་བཞིན་དུ་ད་འདི་ཁོ་འདྲི་ཚི་ཅོ་ལོ་ཟེར་གི་ཕིང་འདི་དེ་ཕིང་ལོ་ཚི་ག་ཡིན་འདྲ་ཡིན་ན་མ་ནས་ཡོ་ཐོ་ཐོ་ནས་ཚི་ལོང་རྫི་མ་སྒོ་བལ་ཉི་མ་འོང་ཚི་ཉང་ཚི་མ་དེ་རེད་དུ་རེད། དེ་འདྲ་རེད་དུ་རེད། དེ་ནས་ད་འདི་འདྲ་ཡིན་ན་གཙོ་ཆེ་ཡ་ཁར་ང་ཚི་སྨན་རྙིང་བཙོས་ཚར་དུས་ནད་པ་ནང་གི་འདི་ཁོ་ཉིས་ས་དེ་གི་འདི་ཚ་དེ་གཙང་འཁྲུ་བཙོས་རྒྱུ་ཟེར་རེད། དེ་ནས་གཙོ་ཆེ་འདྲ་ཡིན་ན་གཙང་མགོ་མ་གཙང་ཤར་བཙོས། དེ་ནས་གཙང་བཟོ་བཙོས། དེ་ནས་ཆུ་ཤར་བཙོས། དེ་ནས་དེ་དུག་སེལ་བཙོས། སྐར་མ་30ནས་ང་ཚོ་གི་རྫས་ཡོད་ན་བ་སི་བ་སི་བཟོ་རེད། དེ་གི་ཚ་དེ་སྐར་མ་30ཟིག་རན་སྦོང་དང་ནི་དེ་གཙང་བཟོ་བཙོས། དེ་ནས་ང་ཚོ་གི་ཚི་དེ་བཙོས། དེ་དུག་སེལ་བཙོས་ཀྱི་དེ་ནས་དེ་བཙོས་ཚར་དུས་ང་ཚོ་ཀ་ཁི་ཚེ་འདི་ནང་ནས་ཁར་ཁོ་ཡོད་ཟེར་འདྲ་དེ་ཀོང་པོ་རེད་བྱས། དེ་ནས་ནད་པ་དེ་ནས་འོང་སྨན་གསོ་ཕ་ཁ་ལ་སྨན་གསོ་བཙོས་དེ་བཙོས་ཀྱི་རེད། ངོ་ཡི་ད་ང་ཨ་རེ་རྩ་རེ་ཞ་ནེ་རེ་ནི་རུ་ད་ཚོང་ར་སྐད་ཚེ་སྤྲང་མོ་ཟིག་དོ་རེད། ང་ན་ཞ་མ་ད་ད་རེ་གཉིས་རེད་དེ། དེ་ནས་འདུ་ཁང་གཉིས་དེ་ཚོ་ཟིན་རྒྱ་རུ་དེ་ནས་ཕན་ཐོགས་འོ་ཟེར་ག་འདྲ་ཡག་པོ་རེད་ད། ད་མི་ཆེན་གང་དུ་གིས་ན་དེ་དྲང་འགྲོ་ཟེར་ག་འདྲ་ཡག་པོ་རེད་ཤི་ད། གྲོགས་པོ་རྣམ་པ་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6པའི་ཚེས་22དང་ས་ག་ཟླ་བའི་ཚེས་27། རེས་གཟའ་ཉི་མ། འབྱུང་འཕྲོད་མེ་རླུང་། ཚེས་ཆ་ལེགས། སྐྲ་ཚེས་བཟང་། བ་དན་ལ་མཁལ་མེད། འཇིག་རྟེན་གྱི་བྱ་བ་མཐའ་དག་ནི་རང་མགོ་རང་འཕེན་དགོས་པ་དང་འདྲ་སྟེ། བྱ་བ་གང་ཞིག་བསྒྲུབས་ཀྱང་ བློ་ཡིད་ཚིམ་པ་ཞིག་ཡོང་རྒྱུ་ནི་ཧ་ཅང་དཀོན། ལས་ནས་ཚར་རྒྱུ་ཡོད་པ་ཞིག་ཀྱང་དེ་བས་མ་ཡིན་པས། ནམ་ཞིག་ལས་མཚམས་བཞག་ན་དེ་དུས་མཇུག་རྫོགས་པ་ཡིན། དེ་ནི་ཆུ་བོའི་བླ་རི་དང་འདྲ་སྟེ། གཅིག་གི་རྗེས་སུ་གཅིག་འདེད་དེ་ཡོང་བས་ན། བརྩེ་བའི་གྲོགས་པོ་ལགས། ད་ནི་ཟིན་མེད་ཀྱི་ངལ་བ་དེ་བསྐྱུར་ནས། འདོད་རྔམ་གྱི་མིག་ཞགས་རྒྱང་ལ་མི་འཕེན་པར། དགའ་ན་སྡུག་རུང་། རང་ལ་ཡོད་པའི་མི་འདོད་ཀྱི་འཚོ་བ་དེ་ཞེ་ལྷོད་པོས་ལོངས་སུ་སྤྱོད་རོགས། ད་དེ་རིང་ཡར་དུས་འབྲི་ཀློག་ཐོག་ཆ་ཚན་འདི་སྐབས་སུ་ཐོག་མགོ་ཐག་གི་ཤེས་བྱ་ཐད་ནས་སློབ་སྦྱོང་ཟིག་བྱེད་ཨ། འབྲི་ཀློག་ཐོག་ཆ་ཚན་འདི་སྐབས་སུ་གདོང་རྒན་ཞིག་ལ་ག་མི་ཉན་ལས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ཅི་རེད་ཟེར་ན། སྤྱིར་བཏང་གྲོག་ཤ་བམ་འདི་སྐབས་སུ་མྱི་ཐམས་ཅད་གདོང་རྒན་ཆེན་པོའི་ཞག་ལ་ཆོག་ཤ་ཚེ་འགྲོ་བོ་རེད་ལ། ཡིན་ན་ཡང་སྡོང་པོ་དེ་ཐོག་ཚར་དུས་ད་དེ་གི་ཐོག་ལ་ཐོག་རྒྱག་ལས་ཀྱི་ཉེན་ཁ་དེ་ཅི་མེད་ཆེ་སོང་ཟིག་དེ་ནི་ང་ཚོ་གི་ཕ་ཡུལ་ནི་མཐོ་སྒང་རེད། དེ་མ་ཚད་པ་གནམ་གཤིས་དགོས་པའི་རྐྱེན་གྱིས་ད་འབྲི་ཀློག་ཐོག་ཆ་གི་གནོད་འཚེ་གཏོང་སྲིད་སུ་དོན་རྐྱེན་མང་པོ་བྱུང་འདུག་ལ། མ་གཞི་གྲོག་ཤ་བམ་འདི་སྐབས་སུ་ཐོག་རྒྱག་ལས་ཀྱི་ཉེན་ཁ་དེ་ཅི་མེད་ཆེ་ལེ་རེད། ལྷག་པར་དུ་ཞེད་སྣང་དང་གདོང་རྒན་ཞབས་འདྲ་ཨོ་རི་མགོ་འདྲ་ཆུ་ཁྱེར་འདི་ས་ལ་ཉེན་ཁ་གྲངས་མེད་ཆེ་རེད་ཟེར། ད་དེ་ཡིན་པའི་རྐྱེན་གྱིས་གྲོག་ཤ་བམ་འདི་སྐབས་སུ་ཆུ་སྐྱེལ་རྒྱུ་འདྲ་དང་ཨོ་གྲུ་གཟིངས་གཡོག་རྒྱུ་ལྟ་བུ་ཉ་ཟིན་རྒྱུ་དང་ཞེད་སྣང་ནས་ཞི་ལེན་ལས་རྒྱུ་ལྟ་བུ། དེ་མ་ཚད་པ་ཆུ་ཁྱེར་འདི་ས་དང་ཆུ་འགྲམ་ལ་མེ་གསོ་རྒྱུ། ཁང་པའི་ཚུལ་ནས་རྩེད་མོ་རྩེ་རྒྱུ་དང་ཨོ་སྡོང་པོ་དང་ཁང་པ་ལ་སོགས་པ་མཐོ་ས་ལ་འཇོག་རྒྱུ། དེ་མ་ཚད་པ་འཕྲུལ་རྟ་དང་ལྕགས་རྟ་བཟུང་ནས་གཏན་ནས་རྒྱོབ་ཕེབས་སུ་མེད། དེ་ཡིན་དུས་ཐང་སྟོང་ལ་ཁེ་ཅི་རེད་དེ་ཟེར་གདོང་རྒན་འདྲ་དང་དེ་རུ་ཕྱིན་ཚེ་མེ་ཟིན་གྱི་ཁང་པ་མཐོན་པོ་འདྲ་བརྩིགས་ཡོད་ན་ད་དུ་ཚོགས་འདྲ་ཡིན་ན་ཐོག་རྒྱག་ལས་ཀྱི་ཉེན་ཁ་ཆེ་ལེ་རེད། དེ་རྗེས་ལས་ཀྱང་ཉིན་ལས་མ། དེ་ནས་གྲོག་ཤ་དེ་བམ་དེ་སྐབས་སུ་ང་ཚོ་ཅི་འདྲ་བརྩིས་ན་འགྲིག་རེད་ཟེར་ན། ཁྱི་ང་གོང་རྒྱུ་བརྩིས་ནས་ཁང་པའི་ནང་ལ་ཡར་འཛུལ་སྒོ་བཀག་སྐམ་དེ་ཚོགས་དང་པོ་ཟེར་ནས་ཕུད་རྒྱབ་རབ་ཡིན་ན་ཁང་པའི་གྱང་ཚོགས་ལ་བསྡད་ཉིན་མ་ཟེར། དེ་ནས་བརྙན་འཕྲིན་དེ་ཅི་ལྟ་ཡོང་། བརྙན་འཕྲིན་དང་གཅིག་གློག་ཀླད་དང་གཉིས། ཁ་པར་དང་གསུམ། ཤོག་སྒམ་དང་བཞི། གོས་གྲུ་གཟིངས་དང་ལྔ། ཟ་མ་གྲང་མོ་ཚེ་གཅིག་དང་དྲུག་འོ་དུ་སོགས་བེད་མི་སྤྱོད་ལས་ཁ། གློག་གི་ཆུ་གྲང་མོ་ཚེ་ནས་ལུས་པོ་གཏན་ནས་གྲུ་ཕུད་ལ་མ། རབ་ཡིན་ན་ད་ཁྱི་ནང་གི་གློག་སྒོ་ཐམས་ཅད་དེ་ཕར་རྒྱབ་ཚུལ་དེ་དེ་ནས་གློག་སྐས་ཟེར་འདྲ་དུ་སོགས་ནང་ལ་མ་རྩ་ནས་ཐོབ་ཉིན་ལས་མ། དེ་ནས་གལ་སྲིད་ད་ཐོག་བརྒྱབ་ནས་ཁྱི་ནང་ལ་བརྙན་འདྲ་འབོ་ལེ་རེ་ཡོད་ན་ཨོ་ལ་མོ་ལ་གློག་སྒོ་དེ་ཕར་རྒྱབ། མེ་སྲིད་ཡོད་ཚེ་འོ་ན་དེ་ནས་དེ་བོད་ཀྱི་ནས་བརྙན་ལྟ་ལེ་རེ་ལེ། དེ་མིན་ན་ཨོ་ས་འདྲ་དང་བྱེ་མ་འདྲ་ལྟ་ལེ་མ་གཏོགས་ཆུ་དེ་འདེབས་ཉན་སི་མེད། དེ་ནས་གལ་སྲིད་ཁྱེད་ཚུར་ནས་འགྲོ་འདུག་དུས་སྐབས་སུ་འབྲི་ཀློག་ཐོག་ཆ་ཚེ་ཡོད་ན་ཨོ་ད་ཅི་ང་གོང་མཇུག་ཚེ་འདི་ནས་ཐོག་མགོ་འབྲི་ཆེ་ཡོད་ཟིག་གི་ཁང་པའི་ནང་ལ་ཡོད་ག་ས་ཨ་ལ་འདྲ་ལྟོས། དེ་ལོན་ནི་ལོན་ལེ་རེད། མ་ལོན་ན་ཡང་གདོང་རྒན་ཁེ་ཅེ་དང་བློ་གདོང་གྱོང་མཐོན་པོ་གི་ཚང་ནས་གཏན་ནས་འགྲོ་ཕེ་ལ་མ། དེ་ནས་རླངས་འཁོར་འདྲ་དང་བྲག་ཕུག་འདྲ་ནང་ལ་གབ་ཀྱི་ལོན་ན་དེ་བདེ་འཇགས་ཆེ་ལས་དགའ་རེད་ཟེར་གི། དེ་ནས་གལ་སྲིད་རླངས་འཁོར་འདྲ་ཟིག་གི་ནང་ལ་ག་ས་ལོན་ཟིན་ན་ཡང་ཁྱོད་ཀྱིས་གླུ་དབྱངས་ཉོན་འོང་མྱང་ཚེ་མ་འདོད་ནས་ཅི་ང་གོང་མཇུག་ཚེ་རླངས་འཁོར་གྱི་གློག་སྒོ་ཐམས་ཅད་དེ་ཕར་རྒྱབ། དེ་རེད་ཚར་དུས་སྐར་ཁུང་བཞི་ག་དེ་ཡར་རྒྱབ་ཚར་དུས་ད་དེ་ལྟ་བུ་ཚེ་ན་བདེ་འཇགས་ཅུང་ཙམ་ཆེ་རེད་ཟེར། དེ་ནས་ཡང་གལ་སྲིད་ཁྱོད་བྲག་ཕུག་ཟིག་གི་ནང་ལ་ག་ས་ལོན་ཚུལ་ན་བྲག་ཕུག་གི་སྦུག་ལ་ཡང་འཛུལ་ཕེ་ས་མིན་གི་ཟེར་ནས་བྲག་ཕུག་གི་འགྲམ་དང་རྡོ་སྐས་རྗེས་ལ་གཏན་ནས་མ་གབ། དེ་ནས་གལ་སྲིད་ཁྱོད་གབ་འདི་ས་མ་ལོན་དེ་རྗེས་ལ་གདོང་རྒན་ཁེ་ཅེ་མང་པོ་འོ་ན་ཅི་ང་གོང་མཇུག་ཚེ་འདི་ནས་ད་ཐོང་ཡོང་ས་ཟེར་ལ་ཕར་བྲོས་ཡོད་དུ་སོང་། ཐོང་ཡོང་ས་ལ་བྲོས་ལས་མ་ཚད་དམའ་ས་ཟེར་ལ་བྲོས་སོང་། ཨོ་མགོ་དགའ་གི་ཚེ་ནས་གབ་འདུག་དམའ་ས་དེ་ལ་གབ་ཡོང་དུས་ཡང་ཁྱི་ཅི་ཡིན་གི་ལྟོས་མེད་ཚེ་ཁྱི་ནང་ལ་གབ་ཉིན་ལས་མ་རེད་གོ། དེ་ནས་གབ་འདི་སེ་དེ་ལ་ཆབ་རྡོ་ཕུལ་ཉིན་ལས་མ། ཁ་པར་ཡང་གཏོང་ཉིན་ལས་མ། དེ་ནས་རྫོགས་མ་རུང་ན་ཁྱོད་རྗེས་ནས་མྱི་ཟེར་ལ་ཐོག་འདྲ་རྒྱག་ཤོག་བསམ་ན་ཐོག་གི་གློག་དེ་མྱི་ལ་རྒྱག་ཚར་དུས་ཨོ་མྱི་གི་ལུས་ཐོག་ནས་ཚེ་ལ་ས་ཞག་ལ་མེ་འཛིན་དགོས་ལ་རེད། ད་མྱི་དེ་ཅི་འདྲ་འགྲོ་ཟེར་ནས་དེ་ལ་ཐོག་མེ་འདྲ་བརྩིས་ཡོད་ན་རང་ཉིད་ལ་གློག་རྒྱབ་རེད་བསམ་ན་དེ་ནས་སྐྲག་དགོས་སུ་མེད་ཟེར། དུས་ཚོད་དམ་འཛིན་བྱས་ནས་དེ་མྱི་དེ་སྲོག་སྐྱབས་ཐུབ་དུས། ཨོ་ཡ་དེ་ནས་དེ་རིང་གི་ཐོག་མགོ་ཤེས་བྱ་ད་ཤེས་ཚང་དུ་ལ་ཡིན། ཚེ་རིང་ལོ་བརྒྱ་ཁ་དྲོ་བཀྲ་ཤིས། རྒྱ་ཆེ་བའི་ཡུལ་མི་མང་ཚོགས་རྣམ་པ་ཚང་མ་ཁམས་བཟང་། ད་དེ་རིང་ཁ་ཚོན་འདྲ་ཡིན་ན་ད་མཐོ་རྒྱུགས་སྤྲད་མཁན་གྱི་སློབ་མ་ཐམས་ཅད་ཀྱི་རྒྱུགས་འབྲས་དེ་འཕྲོ་རིམ་ཁྲོད་དུ་འཐེན་དང་འཐེན་བཞིན་པའི་གི་སྒང་རེད། དེ་ཡིན་ན་ཁྱིམ་བདག་དང་སློབ་མ་ཚང་མ་ཡང་མ་གིས་ད་དྲ་ཐོག་མགོ་གཡོག་འགོག་གི་ཐད་ཀྱི་གནས་ཚུལ་འདི་དག་ལ་ཡིན་གཅིག་མིན་གཉིས་གཟབ་དགོས་ཤིག་གི། དེ་ནས་དོགས་ཟོན་བྱེད་དགོས་ཟིག་གི་དོན་ཚན་དང་པོ་འདྲ་ཡིན་ན། ད་སློབ་མ་ཐམས་ཅད་ཀྱི་རྒྱུགས་འབྲས་ཐོན་མ་ཐག་ཏུ། ད་ཁྲིམས་འགལ་དང་སྒྲིག་འགལ་གྱི་ལས་ཀ་ལས་འདི་མི་དྲ་ཐོག་མགོ་གཡོག་འགོག་གི་ལས་ཀ་ལས་མི་གི་དེ་འདྲ་ཐམས་ཅད་ཀྱིས། སློབ་གྲྭ་སྐད་གྲགས་ཅན་གྱི་སློབ་གཙོ་དང་དགེ་རྒན་ལ་སོགས་པ་ཡིན་ཧ་ཚེ་དེ་ནས་ཁྱིམ་བདག་དང་སློབ་མ་ཐམས་ཅད་ལ་ཁ་པར་ཡོང་དེ་ནས། ད་སློབ་གྲྭ་དེ་གིས་ད་སྔོན་ནས་སློབ་མ་ཐམས་ཅད་བསྡུ་རྒྱུ་ཡིན་ཟེར་མི་འདྲ་བཟོ། ད་སློབ་མ་དང་ཁྱིམ་བདག་ཐམས་ཅད་ལ་མགོ་སྐོར། ཁྱིམ་བདག་དང་སློབ་མ་ཐམས་ཅད་ཀྱིས་དེ་ལ་བློ་ཁེལ། དེ་ནས་སྐར་གྲངས་གྲྭ་མ་འདོད་མེད་ཟེར་ཐམས་ཅད་ལ་སྒོར་མོ་ཁྲི་རེ་རེ་གཉིས་རེ་བྱིན་བཞག་ན། ད་ནང་དོན་མེད་ཟེར་མི་འདྲ་དེ་འདྲ་ཚོ་སྐད་ཆ་བཤད་ཡིན་དུས། དེ་ནས་ཁྱིམ་བདག་དང་སློབ་མ་ཐམས་ཅད་ཀྱིས་རང་རང་གི་ཆ་འཕྲིན་ཡོད་མཁོ་སྤྲོད་བྱེད་དགོས། སོ་སོ་མཁོ་སྤྲོད་བྱེད། སྒོར་མོ་སྟེར་དགོས། སྒོར་མོ་སྟེར། དེ་ནས་སོང་ནོ། ད་སློབ་བསྡུ་གི་བརྡ་ཐོ་དེ་ཐོན་ཡོད་རེད་བསམ་གི་བ་འདུག་འདུག་དུས། དེ་ནས་རྗེས་ནས་ད་རྒྱ་སྐད་ཟེར་ན་ལོ་ཅིག་ཐུང་ཁྲུ་བཟོ་རེད་ལ་དེ་ན་འོང་རྒྱུ་མེད་དེ་འདྲ་རེད་ཡིན་དུས། དེ་ནས་ད་ང་གི་འབྲེལ་གཏུག་བྱེད་ས་གི་ཁ་པར་ཨང་གྲངས་དང་སྐད་འཕྲིན་ལ་སོགས་པ་ལ་ཡང་འབྲེལ་གཏུག་བྱས་ཡིན་དུས་ཁ་པར་ནང་མི་འགྲོ། སྐད་འཕྲིན་ནང་བརྙན་ནག་པོ་ནང་ལ་ཡོད་དགོས་ཟེར་དེ་འདྲ་གི་གནས་ཚུལ་ཤོད་ཟེར། དེ་ཡིན་དུས་ད་ དང་པོ་གི་རེ་འདུན་གྱི་རེ་མིག་དེ་སྐོང་འོང་དུས་ཁྱིམ་བདག་ཐམས་ཅད་ཀྱིས་དོ་གཟབ་བྱེད་དགོས་ཟེར་གི་དོན་ཚན་དང་པོ་དེ་དེ་རེད་འདུག་དོ་གཟབ་བྱེད་དགོས་ཟེར་གི་དོན་ཚན་གཉིས་པ་འདྲ་ཡིན་ན། ད་ལ་ལ་ཆི་འདྲ་བཟོ་ཤོག་ཟེར་བཟོ་དུས། ད་ཁ་པར་ཡོང་དུས་ནི་ཅིག་ཆེད་མཁས་པ་ཡིན་ཧ་ཚེ། དེ་ནི་ཨང་གི་རང་རང་གི་བུ་རྒྱུད་ཀྱི་ཨང་ཀི་དེ་ལ་བལྟས་དེ་ནི། དེ་ནི་སློབ་གྲྭ་ག་འདྲ་ག་འདྲ་ལ་ཐོན་སོང་གི། དེ་ནི་ཐོན་ཡོང་དུས་ད་ཁོས་གི་བཟོ་དགོས་ནི་མྱི་དེ་འདྲ་གླ་ཆ་ཅན། ཁྱིམ་བདག་དང་སློབ་མ་ཐམས་ཅད་ལ་བསླབ་བཏབ། དེ་ནི་དེ་ལ་སྒོར་མོ་གཞན་བཞག་རྒྱུ་བྱས་ན་ད་ཡི་བུ་ཚོ་གི་རེ་འདུན་གྱི་རེ་མིག་དེ་བྲི་ཚར་དུས་དེ་ནི་རྗེས་ནས་དྲི་བརྟག་བྱེད་མི་དགོས་ཟེར། 100%སློབ་མ་དེ་སློབ་གྲྭ་སུ་ཚང་མི་ཐོན་དགོས་ན་དེ་ཚང་གི་100%ར་བ་འགྲིག་ཟེར་མི་འདྲ་ཚོ་དེ་འདྲ་ཙམ་མགོ་སྐོར་མི་དགོས་འོ་ལེ་རེད། དེ་འདྲ་ཡིན་ན་དོ་གཟབ་བྱེད་དགོས་ཟེར་གི་དོན་ཚན་གཉིས་པ་རེད་འདུག་ག། དེ་ནས་དོ་གཟབ་བྱེད་དགོས་ཟེར་གི་དོན་ཚན་གསུམ་པ་འདྲ་ཡོང་ཧ་ཚེ་ད། ད་སློབ་མ་ཐམས་ཅད་ཀྱི་རེ་འདུན་གྱི་རེ་མིག་དེ་སྐོང་ཚར་ལེ་གི་རྗེས་ནས་ད་སློབ་བསྡུ་བརྡ་ཐོ་དེ་ལ་སྒུག་འདུག་དུས་དེ་ནས་གཞན་པ་གི་སློབ་བསྡུ་བརྡ་ཐོ་མ་ཐོན་གོང་སྔོན་ནས་རང་རང་ལ་སློབ་བསྡུ་བརྡ་ཐོ་དེ་སྔོན་ནས་ཐོན་མ་བྱས་པ། ད་སློབ་གྲྭ་གི་སློབ་ཡོན་དང་ཟ་མ་ཟ་ཟི་གི་སྒོར་མོ་ཟེར་ཧ་འདྲ་ཚོ་སྒོར་མོ་སྔོན་ནས་སྟེར་དགོས་ཟེར་གི་དེ་འདྲ་གི་གནས་ཚུལ་འགའ་ན་དེ་འདྲ་ཡིན་ན་འོང་དྲ་ཐོག་ནས་མགོ་ཡུ་མགོ་སྐོར་གི་གྲས་རེད་འདུག་གི། དེ་ཡིན་དུས་དེ་འདྲ་ཡིན་ན་ཁྱིམ་བདག་དང་སློབ་མ་ཐམས་ཅད་ཀྱིས་གཟབ་དགོས་ཟེར་གི་དོན་ཚན་གསུམ་པ་རེད། དེ་ནས་དོ་གཟབ་བྱེད་དགོས་ཟེར་གི་དོན་ཚན་བཞི་བ་འདྲ་ཡོང་ཧ་ཚེ་ད། དེ་ནས་སློབ་གྲྭ་ག་གེ་མོ་གི་དགེ་རྒན་དང་ཡང་ན་སློབ་གཙོ་ཡིན་ཟེར་མི་འདྲ་ཚོ་ད་སློབ་མ་དང་ཁྱིམ་བདག་ལ་ཁ་པར་ཡོང་ཆི་རེད་ཟེར་ན་ད་ལོ་ང་ཚོ་སློབ་གྲྭ་གི་ནང་དུ་ལ་སློབ་མ་300མ་གཏོགས་བསྡུ་ལེན་གི་ཆ་ཡོད་ལེ་མ་ཟེར། ཡིན་ན་ཡང་སློབ་མ་295ཙམ་མ་གཏོགས་མིང་ཐོ་འགོད་ཐུབ་མི་འདུག་ད་རུང་སློབ་མ་ལྔ་ཙམ་གི་ཡ་མིང་ཐོ་འགོད་ས་གི་སྟོང་པ་ལྷག་འདུག་གི་ཟེར་མི་འདྲ་ཚོ། དེ་ནས་ཁྱོད་ཚོ་གི་སློབ་མ་དེ་འདྲ་ཡིན་ན་ད་སྐར་གྲངས་ཀྱི་ཐོག་ནས་འདྲ་ནི་ང་ཚོ་སློབ་གྲྭ་ནང་ལ་འཛུལ་ཐུབ་ལེ་གི་ཆ་རྐྱེན་འགའ་མང་གི་དེ། ཡིན་ན་ཡང་གོ་སྐབས་ཟེར་གི་ད་ད་ལྟ་ཁྱོད་སྒོར་མོ་ཆ་ཚིག་སྟེར་ཤོག་ད། དེ་ནི་ཁྱོད་ཚོ་སློབ་མ་དེ་ང་ཚོ་སློབ་གྲྭ་ནང་འཛུལ་ཐུབ་ལེ་རེད་ཟེར་མི་འདྲ་ཚོ་དེ་འདྲ་ཚོ་བཟོ་མི་དགོས་འོ་ལེ་རེད་ཟེར། དེ་འདྲ་ཡིན་ན་ཡང་དྲ་ཐོག་མགོ་ཡུ་མགོ་སྐོར་རེད་འདུག་རེད་ཟེར། དེ་ཡིན་དུས་དེ་འདྲ་ཡིན་ན་ཁྱིམ་བདག་ཐམས་ཅད་ཀྱིས་དོ་གཟབ་བྱེད་དགོས་ཟེར་གི་དོན་ཚན་བཞི་བ་དེ་རེད་འདུག་ག། དེ་ནས་དོན་ཚན་ལྔ་བ་འདྲ་ཡོང་ཧ་ཚེ་ད། ད་སློབ་གསོ་སྡེ་ཁག་གི་ད་ལས་བཟོ་བ་ཡིན་ཧ་ཚེ་དེ་ནི་སློབ་མ་ཐམས་ཅད་ལ་ད་སློབ་ཆེན་གི་ཁུ་གི་སློབ་ཡོན་གི་ཐོག་ནས་རྒྱལ་ཁབ་གི་སྲིད་ཇུས་དང་། དེ་ནས་སློབ་གྲྭ་དེ་ལ་ད་ཁུ་རུ་སློབ་ཞུགས་གི་རོགས་དངུལ་ཡིན་རྒྱུ་ཟེར་མི་འདྲ་ཚོ། དེ་ནས་སློབ་མ་ཐམས་ཅད་ལ་གལ་སྲིད་ཁྱོད་དེ་གི་མི་གྲངས་དེ་དགོས་ན། དེ་ནས་སྔོན་ནས་སྒོར་མོ་སྟོང་ཚོ་ཁ་ཡ་རེ་དེ་འདྲ་ཙམ་ཡོད་ང་ཚོའི་སློབ་གྲྭ་ལ་དེའི་ཤུལ་དུ་རྗེས་ནས་ཁྱོད་གི་སློབ་ཡོན་དང་མཉམ་པོ་མར་དེ་ཡིན་རེད་ཟེར་མི་འདྲ་ཚོ་དེ་འདྲ་ཙམ་མགོ་སྐོར་མི་དགོས་འོ་ཤོག་ཟེར། དེ་འདྲ་ཡིན་ན་ད་དོ་གཟབ་བྱེད་དགོས་ཟེར་གི་དོན་ཚན་ལྔ་བ་དེ་རེད་གི། དེ་ནས་མཇུག་མཐར་ད་ང་ཚོ་ཡུས་ཧྲུའུ་གྲོང་ཁྱེར་སྤྱི་བདེ་ཅུས་ཀྱིས་རྒྱ་ཆེའི་ཁྱིམ་བདག་དང་སློབ་ཕྲུག་ཐམས་ཅད་ལ་ད་དྲན་སྐུལ་ཆི་ཟེར་གྱི་གི་ཟེར་ན། རང་རང་གི་ད་རྒྱུགས་འབྲས་དེ་ཐོན་ཚར་ལེ་གི་རྗེས་ནས་སྐར་གྲངས་དང་སློབ་མ་གི་བརྙན་དང་ཐོབ་ཐང་ལག་ཁྱེར་ལ་སོགས་པ་དེ་ཚོ་ཐམས་ཅད་དྲ་རྒྱ་ལ་བཞག་འདྲ་མི་འདྲ་དེ་ཚོ་ཐམས་ཅད་བྱེད་ཉན་ཞིག་མ་གི། དེ་བྱས་ན་དྲ་ཐོག་མགོ་ཡུ་མགོ་སྐོར་ཁྲིམས་འགལ་གི་ལས་ཀ་ལས་རྣམས་དེ་ཚོ་ཐམས་ཅད་ལག་ལ་འཇུས་སོང་ན་རང་རང་གི་གཡོ་འོག་གི་ཚུད་ལེ་གི་ཉེན་ཁ་ཆེ་ཞིང་གི། དེ་ནས་དེ་གི་ཁྲོད་ནས་ད་ཅིག་འབྲེལ་མཐུད་འདྲ་མི་འདྲ་ཆ་རེ་རེ་ཁོང་རེ་རེ་ལ་གནས། དེ་ནས་དེ་གི་ནང་ལ་གནས་དེ་ནས་ད་ཅིག་རེ་འདུན་གི་རེ་ཞུ་དེ་སྐོང་རྒྱུ་རེད་ཟེར་སོང་མི་འདྲ་འདྲ། དེ་ནང་ནས་བསྡད་རེད་ཟེར་སོང་མི་འདྲ་འདྲ། དེ་ལྟ་བུ་གི་གནས་ཚུལ་དེ་ཚོ་ཐམས་ཅད་ལ་ཡིད་ཆེས་ཉན་ཞིག་མང་གི། དེ་ནས་དེའི་ཁྲོད་ནས་ད་རང་རང་གི་སྐར་གྲངས་དེ་ལྟ་དུས། ད་ཅིག་གཞུང་གི་སྤྱི་བདེ་གི་དྲ་ཚིགས་ཀྱི་ཐོག་ནས་ལྟ་རྒྱུ་མ་ཐུབ་པ་གི། དེ་ནས་ཆི་ཡིན་གང་ཡིན་གི་ནང་ནས་སྐར་གྲངས་དེ་ལྟ་ཉན་ཞིག་མང་གི། དེ་འདྲ་བྱས་ཡིན་དུས་རྒྱ་ཆེའི་ཁྱིམ་བདག་དང་སློབ་ཕྲུག་རྣམ་པས་འདི་གི་ཐོག་ལ་དོ་གཟབ་བྱེད་རྒྱུ་དང་། དེ་ནས་ཁོང་གི་བརྙན་ཐུང་དང་རི་མོ་ཐམས་ཅད་ཀྱིས་ད་གཅིག་གིས་གཅིག་གཅིག་གིས་བརྒྱ་དེ་འདྲ་བྱས་ནས་གཅིག་གིས་གཅིག་ལ་བརྒྱུད་སྐུར་མང་ཙམ་ཞིག་བྱེད་རོགས་མཛོད། ད་དེ་འདྲ་གི་རེ་བ་ཞིག་ཡོད། ད་འདི་འདྲ་ཡིན་ན་གཙང་བཟོ་འདྲ་ཡིན། ང་ཚོ་བོད་སྨན་ཁང་ལ་མིན་པས་འདི་འོ་ལེ་མ་རེད། དེ་མིན་སྨན་ཁང་འདྲ་ཡིན། འདི་འདྲ་ཡིན་ཁ་ཆེ་ཆུང་འདྲ་ཡིན། ང་ཚོ་བོད་སྨན་གི་གསོ་བཅོས་གི་ཐད་ནས་རྩམ་པ་འདྲ་ཡིན། ང་ཚོ་བོད་ས་ཆ་མིན་པས་འོ་མ། དེ་ནས་སྨན་འདྲ་ཟས་ཀྱི་འདྲ་ཡིན། གླང་སྨན་ཟེར་འདྲ་ཤིང་ཀན་ཉིན་ང་དེ་མིན་གླང་སྨན་གང་འདྲ་མི་འདྲ་ཟས་ཆུ་ལ་དེ་ང་ཚོ་འདྲ་ཡིན། ད་བོད་སྨན་ཁང་སྨན་ཉིད་ཅི་དེ་ནད་པ་ལ་ད་ཁོ་རུ་བ་སྤུ་བུ་ག་སྒོ་ཕྱེ་དེ་སྟེ་གཙོ་ཆེ་རྩམ་པ་དེ་ཤིང་ཀན་ཉིན་ང་ཉིད་ཟས་ཀྱི་དེ་བ་སྤུ་བུ་ག་སྒོ་རྗེས་ནད་པ་སྒོ་འགྲོ་འདི་རླངས་ཕོག་རྒྱུ་ཟེར་འདྲ་དེ་སོགས་ལ་དོ་སྣང་བྱེད་ཀྱི་ད་དེ་ཡོད་ཆེད་དུ་འདི་གཙང་བཟོ་བྱེད་དུ་ཧྲི། ད་ཡིན་འདྲ་ཡིན་གཙོ་ཆེ་རྩམ་པ་དེ་ཤིང་ཀན་ཉིན་ང་ཉིད་ཟས་རྒྱུ་རེད། དེ་ཤིང་ཀན་ཉིན་ང་ཉིད་ཟས་ཚོགས་དུ་ཁར་ནད་པ་གཙོ་ཆེ་འདྲ་ཡིན་ན་འདི་བ་སྤུ་གི་བུ་ག་དེ་སྒོ་ཕྱེ་འདི་དེ་ནད་པ་ལ་འདི་གྲོ་མོ་ལ་ཙིན་དང་ཀི་ཅི་དེ་ནད་པ་གི་རླངས་ཤས་ཆེ་གི་ཟེར་འདྲ། ནད་པ་གི་འགྲོ་ཆུ་སེར་སུ་དོ་གི་ཟེར་འདྲ། དེ་ནི་ནད་པ་གི་ཁོག་སྨད་གི་ཚོར་བ་ཞན་གྱི་ཡང་མིན་ན་ལུས་སྨད་གི་དྲོད་ཞན་གྱི་དེ་ཕན་ཐོགས་གྲངས་ཆེ་ལེ་རེད། དུས་ཚོད་དེ་ལ་ཁྲེལ་ཁ་ཡག་པོ་ཡོད་དེ། གྲངས་ཚད་ཡག་པོ་གདའ། ཕན་ཐོགས་གདའ། བཀའ་དྲིན་ཆེ་དེ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་གི་ད་དེ་རིང་འདི་ནས་རུ་མཐོ་རྒྱུགས་བླངས་ཚར་སློབ་མ་ཚོ་ལ་སྐད་ཆ་ཁ་ཤས་ཅིག་ཤོད་བསམ་སོང་། དེ་སང་ཉིན་ན་ང་ཚོ་གི་ད་མཐོ་རྒྱུགས་ཀྱི་སྐར་གྲངས་དེ་མར་སླེབས་ལེ་གི་དུས་ཚོད་རེད། དེ་ཡིན་དུས་ད་སློབ་གྲོགས་ཐམས་ཅད་དང་ཕ་མ་ཐམས་ཅད་དང་ཁྱིམ་ཚང་མང་པོ་ཅིག་གི་དེ་ལ་སྐྲག་སྣང་དང་རེ་དོགས་དང་སེམས་ཁུར་གྱི་སྒོ་ནས་རེ་སྒུག་བྱས་བསྡད་རེད། དེ་ཡིན་དུས་ང་ཚོ་གི་མཐོ་རྒྱུགས་ཀྱི་སྐར་གྲངས་དཔེ་ཡག་པོ་ཅིག་ལོན་འདུག་ན་ང་ཚོ་གི་ཡག་ཐོག་ཡག་བཞག་རེད། དེ་ཡིན་དུས་ཚང་མ་དགའ་འོས་པ་ཅིག་རེད། དེའི་ཅིག་སྐབས་སུ་ལ་ང་ཚོ་གི་དགའ་རིང་མགོ་འཕང་མ་གཏོགས་སྐྱིད་དུས་སེམས་པ་མ་ཡོང་ཚེ་ང་ཚོ་སྟོན་པའི་ཇོ་ལ་དེ་སེམས་ལ་བཞག་བསྡད་ན་ར། ད་དེ་དུས་ཕ་མ་ཁྱིམ་ཚང་གི་དེ་ནས་ཨ་ཉོ་ལ་རྟེན་འབྲེལ་ཞུ་རྒྱུ་འདྲ། རང་རང་སོ་སོ་སློབ་གྲོགས་ཀྱི་སྒོ་ནས་མཉམ་དུ་སྤྲོ་སྤྲོ་བྱས་ནས་འགྲོ་དུས། དེ་ནས་རླངས་འཁོར་བཏང་ནས་ཐག་རིང་ལ་འགྲོ་རྒྱུ་དང་། ཆང་ས་ཨ་རྒྱ་ཡོད་རྒྱུ་དང་། དེ་ནས་ཆུ་རྐྱལ་རྒྱག་འགྲོ་ལུགས་ཀྱི་དུས་ཚོད་ལ་རང་རང་སོ་སོ་གི་བདེ་འཇགས་དེ་ལ་རང་རང་གི་འགན་ཁུར་སེལ་རྒྱུ་དང་། ཕ་མ་གི་དེའི་སྐོར་ལ་སློབ་གསོ་རྒྱག་རྒྱུ་དེ་གཙོ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ནས་མཐོ་རྒྱུགས་མ་འཕྲོད་ལས་ཀྱི་ཨ་ཉོ་དེ་ཚོ་ཡིན་ན་དེ་འདྲ་ཅིག་སེམས་ཕམ་པོ་དང་། ཡིད་སྐྱོ་མོ་ཅིག་དེ་འདྲ་རྩ་བ་ཉིད་ནས་རེད་དགོས་མ་རེད། རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་ཚོའི་སྤྱི་ཚོགས་ཁྲོད་ལ་ད་རང་ལ་འདོད་མོས་ལྟར་གྱི་ལས་ཀ་མང་པོ་ཅིག་ཉོ་རྒྱུ་ཡོད་རེད། དེ་ཡིན་དུས་མཐོ་རྒྱུགས་ཀྱི་སྐར་གྲངས་དེ་གིས་ང་ཚོ་མི་གཅིག་གི་མི་ཚེ་ཡི་མདུན་ལམ་དེ་རྩ་བ་ཉིད་ནས་ཐག་གཅོད་བཟོ་ཐུབ་མ་རེད། དེ་ཡིན་དུས་ཁྱེད་རྣམ་པ་དེ་ནས་བློ་མ་ཕམ། ཡིད་མ་སྐྱོ། རེ་ཐག་མ་ཆད་ཟེར་ནས་ང་ལ་རེ་བ་ཅིག་ཞུ་རྒྱུ་གདའ། དེ་ནས་དེ་ལས་ཆེ་ཙམ་ངས་ཆི་ཙམ་རེ་བ་ཆེ་ཞུ་རྒྱུ་འདུག་ཟེར་དུས། ད་རྒྱུགས་ཡག་པོ་འཕྲོད་མེད་ལས་ཀྱི་ཨ་ཉོ་དེ་ཚོ་ལ་ཁྱིམ་ཚང་ཡིན་ན་འདྲ། ཕ་མ་ཡིན་ན་འདྲ། ལ་ལ་གི་དེ་ནས་དུད་འགྲོ་ཡིན་ན་འདྲ། བསྡད་ཡོད་མི་ཐམས་ཅད་ཀྱིས་ཨོ་དེ་ཙམ་ཨ་ཉོ་གི་རྒྱུགས་ཡག་པོ་འཕྲོད་མི་གདའ་ཟེར་ནས། དེ་ནས་མ་ཧ་རེད། ངན་སྣེ་རེད། ལྐོག་ཀ་རེད། དེ་ནས་དེ་འདྲ་མང་པོ་ཅིག་ཟེར་ག་འོ་རེད་ལེ། དེ་གི་ཆི་ཕན་ཤོག་རེད་ཟེར་ན། ང་ལ་ནི་མོ་ཙི་སྐར་མ་རིག་བཏང་ས་མེད་ལས་ཀྱི། དེ་ནས་ཕ་རོལ་པོ་དེ་ལ་དེ་ནས་སེམས་ལ་རྨ་ཁ་ཆེན་པོ་ཅིག་བཟོས་ག་འོ་རེད། ང་ཚོ་གི་རྫོ་རེད་ལེ། ཚིག་ལ་མཚོན་ཆ་མེད་ཀྱང་མི་སེམས་དུམ་བུར་ལ་གཏོར་ཐུབ་ཟེར། དེ་གི་ང་ཚོ་གི་ད་སྡིག་པ་གི་ལས་ཆེན་པོ་ཅིག་བསགས་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་གན་རྐྱལ་མི་གཉིས་དེ་ཚོ་ལ་སེམས་གསོ་རུ་བཟོ་རྒྱུ་མེད་ན། དེ་འདྲ་གི་ལྐོག་ཀ་ངན་སྣེ་བས་མ་འདའ་ཟེར་ནས་ང་ལ་རེ་བ་ཅིག་ཞུ་རྒྱུ་གདའ། དེ་ནས་ད་ཨ་ཉོ་ཐམས་ཅད་ཡིན་ན་ད་རྒྱུགས་འབྲས་ཡག་པོ་ཅིག་ཐོན་མེད་ན། ད་རང་རང་གི་འདོད་མོས་ལྟར་གྱི་ལས་ཀ་མང་པོ་ཅིག་ལས་རྒྱུ་ཡོད་རེད། ང་ཚོ་དུས་དང་རྣམ་པ་ཀུན་ཏུ་མཐོ་རྒྱུགས་ཡག་པོ་ཅིག་ལོངས། སློབ་ཆེན་ཡག་པོ་ཅིག་ལ་ཚུད། དེ་ནས་ཡིན་གཅིག་མིན་གཉིས་ལས་བྱེད་ཅིག་རེད་དགོས། དེ་གི་དམིགས་ཡུལ་རྐྱང་རྐྱང་ལ་འཛིན་མ་འདུག་ན། ད་ལྟ་ང་ཚོ་སྤྱི་ཚོགས་ཁྲོད་ལ་བསམ་བློ་སྣ་མང་། ཁ་སོ་སྣ་མང་། ལམ་ཀ་སྣ་མང་། ད་ལྟ་སྣ་མང་མང་པོ་ཅིག་བཙལ་གྱི་གདའ་ལེ། དེ་ཚོ་ལ་ང་ཚོ་གི་ཚུར་ཁ་གསོ་བསྡད་ན་ར། དེ་ནས་རང་ཉིད་ལ་མཚོན་དོན་གྱི་ལམ་ཀ་ཅིག་རང་རང་གི་བཙལ། དེ་ནས་རང་གི་རྐང་པ་གཉིས་ཀྱི་ཐོག་ལ་རང་ཉིད་ལངས། དེ་ནས་ལངས་ཚར་ལས་མ་ཚད་ཀྱི་རང་གི་ནུས་པ་གི་དེ་ནས་རང་ཉིད་ཀྱི་མི་ཚེ་དེ་དོན་སྙིང་ལྡན་པ་ཅིག་བཟོ་བ་མ་ཚད། རྒྱལ་ཁབ་དང་མི་རིགས་སྤྱི་ཚོགས་འདི་ལ་དེ་ནས་ཕན་པ་སྒྲུབ་ཡོད་པ་གི་བྱ་བཞག་མང་པོ་ཅིག་ད་ལྟ་བསྒྲུབས་དང་སྒྲུབ་ཀྱི་ཡོད་པ་དེ་འདྲ་རེད། དེ་ཡང་ང་ཚོ་གི་དམིགས་ཡུལ་ཆེན་པོ་མ་ཅིག་བསྐྱངས་ནས་ཁ་གསོ་མ་གནང་བ་གི་ལམ་ཀ་ཞིག་ལ་སྐྱོད་རོགས་ཟེར་ནས་རེ་བ་ཞུ་རྒྱུ་དང་། དེ་ནས་དེ་མ་ཚད་ཀྱི་ད་ལྟ་ད་མཐོ་རྒྱུགས་ལེན་ཚར་གྱི་སྐབས་སུ་ལ་ང་ཚོ་ཐོ་འགོད་ནས་སང་ཉིན་འགྲོ་དགོས་ད་ལེ། དེ་ཡིན་དུས་ཨ་ཉོ་མང་པོ་ཅིག་ད་སློབ་གྲྭ་ག་ཤེད་ཅིག་ལ་ཚུད་མི་གདའ། ཁྱེད་རང་རེ་ཟུང་དུ་ཟེར་ནས་ད་མང་པོ་ཅིག་གདའ་ལེ། དེ་ང་ཚོ་གི་ཡིན་གཅིག་མིན་གཉིས་མི་ལྷག་བསམ་ཅན་དང་འཇོན་ཐང་ཅན། ཤེས་ཡོན་ཅན་དང་། དེ་ཚོའི་གི་སྐོར་ལ་ཉམས་མྱོང་ཡོད་པ་དེ་ཚོ་ལ་ང་ཚོ་གི་སྐད་ཆ་དྲི་འདུག་ནི་ར། དོ་རུང་ནང་པའི་ཏན་ཏན་གྱི་སྒོ་ནས་ང་ཚོ་ཐོ་འགོད་བཟོ་རྒྱུ་དེ་གཙོ་ཆེན་པོ་ཅིག་རེད་མ་གཏོགས། ད་ལྟ་སྤྱི་ཚོགས་ཀྱི་ཁྲོད་ལ་དེ་ནས་དྲ་ཚིགས་རྫུན་མ་མཛད་ལེ་འདྲ། མགོ་གཡོག་མགོ་སྐོར་མཛད་ལེ་འདྲ། དེ་འདྲ་མང་པོ་ཅིག་ད་རུང་ང་ཚོ་ད་ཡིད་ཆེས་སླ་མོ་ཅིག་དེ་འདྲ་ལས་ཀ་མི་ལས་ན་ཡིན་གཅིག་མིན་གཉིས་དོ་རུང་ཏན་ཏན་གྱི་དུས་ཚོད་ཀྱི་སྐོར་ལ་ལས་ཀ་ཡག་པོ་ལས་རོགས་བཟོ་ནས་ཞུ་རྒྱུ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། གཏམ་བཟང་། གཏམ་བཟང་། གཏམ་བཟང་པོ་རྣ་ཡི་བུ་རམ་རེད། དེ་ཉོན་དང་གྲོ་ཁ་རང་ལ་འཁོར། ཡ་གྲོགས་པོ་རྣམ་པ། པེ་ཅིན་ནས་མཚོ་སྔོན་ལ་རོགས་སྐྱོར་ཟེར་དུ་ཡོང་པའི་སྨན་བཅོས་ཚོགས་ཁག་ཞིག་ང་ཚོ་ཡུས་ཧྲུའུ་ལ་ཡོང་ནས་ཡུས་ཧྲུའུ་ཁུལ་ཡོངས་ལ་སེམས་ནད་ཕོག་ཟིན་ཟིན་ཨ་ཉོ་ཨང་གི་ད་ཡི་བརྟག་དཔྱད་ཟེར་ཞིང་གི། དེ་ནས་བརྟག་དཔྱད་ཀྱི་བརྒྱུད་རིམ་ཁྲོད་ནས་རིན་པ་སྐར་མ་གང་ཡང་དགོས་ཤིང་མང་གི། བརྟག་དཔྱད་ཟེར་བའི་དུས་ཚོད་འདྲ་ཡིན་ན་སྤྱི་ཟླ་6པའི་ཚེས་25ཉིན་གྱི་སྔ་དྲོ་ཆུ་ཚོད་9པ་ནས་ཕྱི་དྲོ་ཆུ་ཚོད་4པའི་བར་དུ། ང་ཚོ་ཡུས་ཧྲུའུ་གྲོང་ཁྱེར་མི་དམངས་སྨན་ཁང་དེ་ད་ང་ཟེར་འདྲ་ཡིན་ན་རྒྱལ་སྤྱིའི་སྨན་ཁང་བཟོ་རེད་ལ། དེ་ནས་ཡུས་ཧྲུའུ་གྲོང་ཁྱེར་དང་ཁྲོན་ཏེ་རྫོང་གི་ཨ་ཉོ་རྣམས་ལ་བརྟག་དཔྱད་ཟེར་ཞིང་གི། སྤྱི་ཟླ་6པའི་ཚེས་26ཉིན་གྱི་སྔ་དྲོ་ཆུ་ཚོད་9པ་ནས་ཆུ་ཚོད་12ཀྱི་བར་དུ་ནང་ཆེན་རྫོང་མི་དམངས་སྨན་ཁང་ནས་ད་ནང་ཆེན་རྫོང་དང་རྫ་སྟོད་རྫོང་གི་ཨ་ཉོ་རྣམས་ལ་བརྟག་དཔྱད་ཟེར་ཞིང་གི། སྤྱི་ཟླ་6པའི་ཚེས་27ཉིན་གྱི་སྔ་དྲོ་ཆུ་ཚོད་9པ་ནས་ཆུ་ཚོད་12ཀྱི་བར་དུ་འབྲི་སྟོད་རྫོང་མི་དམངས་སྨན་ཁང་ནས་འབྲི་སྟོད་རྫོང་གི་ཨ་ཉོ་རྣམས་དང་ཆུ་དམར་ལེབ་རྫོང་གི་ཨ་ཉོ་རྣམས་ལ་བརྟག་དཔྱད་ཟེར་ཞིང་གི། དེ་ནས་བརྟག་དཔྱད་ཀྱི་བརྒྱུད་རིམ་ཁྲོད་ནས་སེམས་ནད་ཡོད་མཁན་གྱི་ཨ་ཉོ་ཡོད་ན་ཨ་ཉོ་དེ་དང་ཁྱིམ་བདག་གཅིག་ཐད་ཀར་པེ་ཅིན་ལ་སྨན་བཅོས་ཟེར་ཡི་འགྲོ་ཆོག་པ་མ་ཟད། དེ་ཉིན་གྱི་ལམ་གླ་དང་སྤང་ལ་ཐོན་ཚར་དུས་ཟས་ཀྱི་ཟ་མ་འདུག་ས་ཁང་པ་ལ་སོགས་པ་དེ་ཡང་རིན་པ་དགོས་ཤིང་མང་གི། དེ་ཡིན་དུས་རང་རང་སོ་སོའི་ཨ་ཉོ་ལ་བརྟག་དཔྱད་ཟེར་དགོས་མཁན་ཡོད་ན་དུས་ཐོག་ཏུ་ད་ལ་བརྟག་དཔྱད་ཟེར་ཡི་སོང་དུ་ཤི་ཕན་ཐོགས་རྒྱ་ཆེན་པོ་ཡོད་ས་གི། གཞན་ད་དུང་འབྲེལ་ཡོད་ཀྱི་གནས་ཚུལ་ལ་རྒྱུས་ལོན་ཟབ་མོ་ཞིག་ཟེར་སོང་ན་ངས་ཉིན་འདི་རྗེས་ལ་འབྲེལ་གཏུག་ཟེར་ས་ཁ་པར་ཞོག་ཡང་དེ་ལ་འབྲེལ་གཏུག་བྱེད་དུ་ཤི་གསལ་བཤད་ཟེར་ཡང་ཁོ་ཐག་རེད། མཇུག་མཐར། སེམས་ཅན་ནད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འགྱུར་བ་མེད་པར་ཤོག་ཅིག་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན། བཀྲ་ཤིས་བདེ་ལེགས། ཅ་ལག་སྦངས་ཏེ་སྐམ་ཚར་རྗེས། འབྲུག་ཚ་ནི་རོ་ལྔ་ལ་ལྕི་བ་དང་ནུས་པ་བསིལ་དྲོད་མཉམ་པ། ཕན་ཡོན་ནི་མཆིན་པ་དང་མཚེར་བ་ལ་ཕན་ཞིང་མཁྲིས་པ་གཅོད་པ་དང་དུག་སེལ་བ། གཉིད་ཡེར་བ་ལ་ཕན་པས་མ་ཟད་སྐྲངས་པ་འཇོམས་པའི་ནུས་པ་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། དེ་རིང་ནི་སྤྱི་ལོ་2025ལོའི་སྤྱི་ཟླ་6པའི་ཚེས་པ་29དང་བོད་ཟླ་5པའི་ཚེས་པ་4། རེས་གཟའ་ཉི་མ། འབྱུང་འཕྲོད་མེ་ཁྱི། ཚེས་ཆ་ཤིང་། དྲ་ཚིགས་བཟང་འདུག། ཐང་འབྲས་ནི། གཤམ་གྱི་ཁ་པར་ཨང་གྲངས་འདི་ཚོ་རྩ་བ་ནས་མ་ཉན་མ་གཏོགས། ཁྱོད་རང་གི་རྒྱུ་ནོར་ཡོད་ཚད་དེ་མི་གཞན་གྱི་ལག་ལ་ཤོར་ཉེན་ཁ་ཡོད་རེད། དཔེ་འདྲ་ན་ད་ཁ་པར་ཨང་གྲངས་མགོ་ལ་95ཅན་མ་ཚད་ཨང་གྲངས་ལྔ་ཚང་མེད་ན་འདི་འདྲ་ཁ་པར་མང་ཆེ་བ་དེ་བསླུ་བྲིད་ཅན་གྱི་ཁ་པར་ཨང་གྲངས་རེད། ཡང་ན་ད་ཐད་གཉིས་ཅན་དང་སྣེ་གདོང་ཅན་འདི་འདྲ་མང་ཆེ་བ་དེ་ཕྱི་རྒྱལ་ནས་རྒྱག་ཁ་པར་རེད། གལ་སྲིད་ཁྱོད་ལ་ཕྱི་རྒྱལ་ལ་ཉེ་འབྲེལ་འདྲ་མེད་ན་འདི་འདྲ་ཁ་པར་ཨང་གྲངས་མ་ཉན་ན་དགའ་རེད། དེ་མ་ཚད་ཁ་པར་ཨང་གྲངས་ཡོ་ཐའི་ཐའི་ཅན་འདི་འདྲ་རེད་ན་ད་ཁ་པར་ཚུར་ཉན་ན་མ་གཏོགས་ཕར་རྒྱག་ན་མ་རྩ་འགྲོ་མ། འདི་འདྲ་མང་ཆེ་བ་དེ་ཚོང་བདག་དང་མགོ་གཡོག་མགོ་སྐོར་གཏོང་བའི་ཁ་པར་ཨང་གྲངས་རེད། དེ་མ་ཚད་ད་ཁ་པར་ཨང་གྲངས་1889འདི་འདྲ་རེད་ན་ད་ཆ་འཕྲིན་ཟིག་ག་ར། ཆ་འཕྲིན་དང་མཉམ་བྱས་ད་ཁྱོད་ལ་དྲ་ཚིགས་ཟིག་ག་ར། དྲ་ཚིགས་དེ་བཙལ་ནས་ཡོང་ལེ་རེད་ཟེར་དུས་ཁྱོད་རང་གི་ཁ་པར་དེ་མི་གཞན་གྱི་མགོ་ཐོག་ལ་མ་ཚད་ཁྱོད་རང་མི་སྒེར་གྱི་ཆ་འཕྲིན་དང་རྒྱུ་ནོར་མི་གཞན་གྱིས་བརྐུ་བའི་ཉེན་ཁ་ཡོད་རེད། དེ་ནས་ཤོག་གི་མེད་སི་ཁ་པར་དང་ཡང་ན་ད་ཡོང་ཁུངས་མི་གསལ་བའི་ཁ་པར་ཨང་གྲངས་རྒྱག་ཡོང་ན་དེ་ནས་རྩ་བ་ནས་མ་ཉན་ན་དགའ་རེད། དེ་རིང་ཡིན་ན་ང་ཚོ་ནང་ཆེན་གྱི་ཚྭ་ཁ་ཟེར་ས་དེ་ན་སླེབས་ཡོད། ཚྭ་ཁ་ནི་དེ་ནས་མེད་དུ་མི་རུང་བ་གི་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་དེ་ནས་མི་ཚང་མ་ལ་དེ་ནས་འབྲེལ་བ་ཤིན་ཏུ་ཆེ་བའི་འཚོ་བའི་ཁྲོད་ལ་དགོས་མཁོ་ཤིན་ཏུ་ཆེ་བའི་ཅ་དངོས་ཤིག་དང་ང་ཚོ་རང་བཟོ་ཁ་ནས་གྲུབ་པ་གི་དེ་ནས་ད་དངོས་པོའི་གི་རིགས་ཤིག་ཡིན་ནི་རེད། དེ་ནས་ང་ཚོ་ཇ་མི་འཐུང་མཁན་དང་ཆུ་མི་འཐུང་མཁན་ཞིག་མེད་དུས་ཚང་མ་ཟས་དང་ཆུ་ལ་གྲབས་སྡོད་དུས་དེ་ལ་ཚྭ་འབྲེལ་བ་ཡོད་དུས་པ་དེ་འདྲ་ཅིག་རེད། དེ་ནས་ང་ཚོའི་ནང་ཆེན་གྱི་ད་ཡུལ་དངོས་ཀྱི་ད་ཚྭ་ཞིང་འདི་ལ་དངོས་གནས་ཀྱི་ད་རྒྱ་ཕྱི་ནང་གཉིས་ཀྱི་མི་རིགས་མང་པོ་ཞིག་གི་ད་དགའ་བསུ་ཆེན་པོ་ཐོབ་དང་ཐོབ་བཞིན་པ་རེད་ཡོད་རེད། དེ་ཡིན་དུས་ཚང་མ་གི་ད་ནང་མུ་མཐུད་ནས་ས་གནས་འདི་དང་གནས་མཆོག་འདི་ལ་དོ་སྣང་མང་ཙམ་བྱེད་པ་ངས་འདི་ནས་བཀྲ་ཤིས་རྟེན་འབྲེལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཨ་སྣ་ནི་རོ་མངར་བ་དང་། ཧ་མི་སྐམ་ནི་རོ་མངར་བ་དང་ནུས་པ་བསིལ་བ། ཕན་ནུས་ནི་རླུང་ལ་ཕན་ཞིང་། བཤང་གཅི་འགགས་པ་སེལ། ཚ་བ་འཇོམས། ལུད་གོ། ཡུ་བ་འབྱེད་ཅིང་སྐམ་དུག་སེལ་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6པའི་ཚེས་24དང་བོད་ཟླ་4པའི་ཚེས་29། རེས་གཟའ་མིག་དམར། འབྱུང་འཕྲོད་མེ་ཉིད། ཚེས་ཆ་འབྲིང་། ཟླ་ཚེས་ངན་འདུག། ཀླད་སིལ་ནི། རེད། གྲོགས་པོ་རྣམ་པ། ང་ཚོ་ཁམས་མ་བུ་བདེ་གསང་ཁང་ཚང་གིས་ང་རང་ཞིང་འབྲོག་མང་ཚོགས་ལ་ནད་དང་ན་ཚ་དང་ལ་དཀའ་ངལ་སེལ་བ་དང་སྟབས་བདེ་སྐྲུན་པའི་ཆེད་དུ་ང་རང་ས་གནས་ནས་ཨ་ཡེ་ནོ་ཨ་ཉུང་རེ་བསྡད་ནས་ཟླ་བ་4ནས་ཚུར་ཟླ་བ་8ཚར་རེ་སུ་བཟོ་ན་ཟླ་བ་1རིང་པོ་ལ་རིན་པ་མི་དགོས་ཟེར། ལུས་པོ་བརྟག་དཔྱད་བྱས་སོ། དེ་ནས་ལུས་པོ་བརྟག་དཔྱད་བྱེད་ལས་དུས་ཚོད་ན་ཡིན་ན་སྤྱི་ཟླ་6པའི་ཚེས་27ནས་ཚུར་སྤྱི་ཟླ་7པའི་ཚེས་26། གཟའ་ཟླ་བ་ནས་ཚུར་ གཟའ་ཉི་མའི་བར་སྔ་དྲོའི་ཆུ་ཚོད་9་པ་ནས་ཚུར་12། ཕྱི་དྲོའི་ཆུ་ཚོད་3་པ་ནས་ཚུར་16་པའི་བར་ལུས་པོ་བརྟག་དཔྱད་བྱེད་སྲིད། དེ་ནས་ང་རང་ས་གནས་ནས་ཨ་ཡེ་ནོ་ཨ་ཉུ་རེ་ནས་ཟླ་བ་4་ཚར་ནས་ཚུར་ལ་ད་ཟླ་བ་7་ཚར་རེ་སུ་བཟོ་ན་ང་ཚོ་ཁུལ་མ་བུ་བདེ་སྲུང་ཁང་ཚོ་བློ་གཏད་སྨན་ཁང་གི་ཐོག་བརྩེགས་གསུམ་པ་ཁ་ལ་འགྲོ་ལུས་པོ་བརྟག་དཔྱད་བྱེད་ཆོག་ས་གི། དེ་ནས་ང་རང་ས་གནས་གྲོང་ཁུལ་ནང་ལ་བསྡད་བསྡད་མཁན་ད་ང་ཚོ་ཨ་ཡེ་ནོ་ཨ་ཉུ་རེ་བསྡད་མཁན་དུ་འགྲོ་བ་ན། ཕོ་ཚོ་ལོ་ས་ད་དེ་འདྲ་མིན་ན་ང་ཚོ་ཁུལ་མ་བུ་བདེ་སྲུང་ཁང་ཚོ་གི་ལས་དོན་མི་སྣ་ལ་འབྲེལ་ཐག་བཅད་དེ་ནས་དེ་ནས་ཁུལ་དང་གོང་ཚད་རླངས་འཁོར་ངང་ཕོ་ཚོ་བྱེས་སུ་བྱེས་སུ་ཟེར། དེ་མ་ཚད་ད་ང་ཚོ་གི་དེ་ཐད་ནས་མི་ཤེས་ས་ང་ཅི་རོགས་ན་ཧ་དང་རོན་ཟེར་སོང་ན་ཤང་ཅ་ཁ་བང་གི་ལ་གྲུབ་ཆུ་ས་གི། སྨན་འབྲས་ནི་རོ་མངར་བ་དང་ནུས་པ་དྲོ་བ། ཕན་ནུས་ནི་ཡི་ག་འབྱེད། ཁྲག་མཚེར་གསོ། སེམས་ཁམས་བདེ། ཁ་མིག་གྲང་བ་སེལ། མེ་དྲོད་ལ་ཕན་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་30་དང་བོད་ཟླ་5་པའི་ཚེས་5། རེས་གཟའ་ཟླ་བ། འབྱུང་འཕྲོད་ཆུ་གཉིས། ཚེས་ཆ་ལེགས། སྒྲ་ཚད་བཟང་འདུག། མངར་སྐམ་ནི་རོ་མངར་བ་དང་ནུས་པ་བསིལ་བ། ཕན་ནུས་ནི་ཚ་བ་སེལ། སྐམ་དུག་སེལ། དྲི་ཆུ་འབབ་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་23་དང་བོད་ཟླ་4་པའི་ཚེས་28། རེས་གཟའ་ཟླ་བ། འབྱུང་འཕྲོད་མེ་ཆུ། ཚེས་ཆ་ཞན། སྒྲ་ཚད་ངན་འདུག། སྤྲེལ་ཁམ་ནི་རོ་མངར་ལ་ལྕི་བ་དང་ནུས་པ་བསིལ་བ། ཕན་ནུས་ནི་ཚ་བ་དང་སྐམ་དུག་སེལ། སྐྲངས་པ་འཇམ་ཞིང་དྲི་ཆུ་འབབ། ཡི་ག་འབྱེད་ཅིང་དུག་སེལ་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་21་དང་བོད་ཟླ་4་པའི་ཚེས་26། རེས་གཟའ་སྤེན་པ། འབྱུང་འཕྲོད་ས་ཆུ། ཚེས་ཆ་ལེགས། སྒྲ་ཚད་བཟང་འདུག། གྲི་སིལ་ནི་རོ་མངར་བ་དང་ནུས་པ་བསིལ་དྲོད་མཉམ་པ། ཕན་ནུས་ནི་གློ་ལུ་བ་སེལ། ལུད་པ་འདོན། ཕོ་བ་སྦོས་པ་ཞི། མཁྲིས་པ་དང་གཞང་འགྲམས་ཀྱི་ཁྲག་ཤོར་བར་གཅོད། ཁ་ལྕེ་འགྲམ་ཐོར་སེལ་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་27་དང་བོད་ཟླ་5་པའི་ཚེས་2། རེས་གཟའ་པ་སངས། མགྱོགས་འཕྲིན་ས་ལམ་ཚེས་ཆ་ཤིང་རྟ་ཚེས་ཉིན་འདུག་དགོངས་པ་བོད། འབྲོག་སུལ་ནི་རོ་མངར་བ་དང་ནུས་པ་བསིལ་བ། ཕན་ནུས་ནི་ཚ་བ་དང་སྐམ་དུག་སེལ། དྲི་ཆུ་འབེབས། དུག་སེལ་ཞིང་དྲི་མ་འགག་པར་ཕན། མདངས་མཛེས་པ་དང་ཤ་ཞེན་པར་ཕན་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་22་དང་བོད་ཟླ་4་པའི་ཚེས་27། རེས་གཟའ་ཉི་མ། མགྱོགས་འཕྲིན་མེ་ལོང་། ཚེས་ཆ་ལེགས། དྲ་ཚིགས་བཟང་འདུག་སྔོ་ཚོད་དང་སིལ་ཏོག་མང་།